བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་15དང་སྤྱི་ཟླ་9པའི་ཚེས་པ་13རེས་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་ལྔ་ཐུན་མོང་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བརྟན་བཞུགས་ཉིན་མོར་ཆེད་དུ་ཕེབས་པའི་བླ་ཆེན་གྱིས་དབུས་པའི་བླ་ཚབ་རྣམ་པར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དགོང་ཚིགས་འདེགས་འབུལ་ཞུས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42པའི་ཟུར་ཚོགས་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་ནང་གི་འཛུགས་སྐྲུན་ཡར་རྒྱས་དེ་ཡར་རྒྱས་ཀྱི་ངོ་བོར་བརྩི་གི་མེད་པ་གསུངས་པའི་སྐོར་བཅས་དང་། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡོད། མུ་མཐུད་ནས་གཟིགས་རོགས་གནང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྨིན་གླིང་གཏེར་བདག་གླིང་པའི་གཏེར་ཆོས་ཀྱི་ནང་ནས་ཚེ་སྒྲུབ་ཡོངས་སྙིང་ཀུན་འདུས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་གོ་སྒྲིག་གནང་མཁན་ཤངས་དགའ་ལྡན་ཆོས་འཁོར་གླིང་དང་མདོ་ཁམས་ཆུ་བཞི་སྒང་དྲུག་སྤྱི་འཐུས་མཉམ་འབྲེལ། འབྲུག་གནས་སྡོད་བོད་མི། དེ་བཞིན་དམར་ཤོད་གོ་འཇོ་མི་མང་བཅས་ཡིན་པ་དང་། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། ལྷག་པར་འདི་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུའི་དགུང་ཀེག་འཁེལ་ཡོད་སྟབས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བརྟན་བཞུགས་སྐབས་སུ་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ཕེབས་གནང་འདུག་ད་ག་ནང་བཞིན་ད་རེས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་སྐྱབས་རྗེ་གྱང་ཁང་སྤྲུལ་སྐུ་རིན་པོ་ཆེ་མཆོག་རེད་འདུག་བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་དཀའ་ངལ་ཅན་གྱི་དུས་སྐབས་འདིར་གཞིས་བྱེས་རྒྱ་ཆེ་མི་མང་གིས་རང་ཉིད་བོད་པ་ཞིག་ཡིན་པའི་ཐོག་ནས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ནས་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་གནས་ཡོད་པ་དེ་ནི་བརྟན་བཞུགས་ངོ་མ་དེ་ཡིན་ཅེས་བཀའ་སྩལ་བ་དང་སྦྲགས། ད་རེས་བརྟན་བཞུགས་དེ་བོད་རྒྱ་ཆེ་མི་མང་གི་དད་པ་དམ་ཚིག་གཡོ་བ་མེད་པ་ཞིག་མཚོན་གྱི་ཡོད་ཅེས་དང་། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་ངོ་60ལྷག་འགྲོ་བཞིན་པ་དང་། དུས་ཡུན་དེའི་རིང་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་གོང་བུ་གཅིག་གྱུར་གནས་ནས་འཛམ་གླིང་འདིའི་སྟེང་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་མི་ནང་བཞིན་གྱི་བཙན་བྱོལ་བ་རྡོག་རྩ་གཅིག་སྒྲིལ་དེ་འདྲ་གཅིག་ཀྱང་མེད་པ་རེད་ཅེས་བཀའ་སློབ་འདི་ལྟར་ཕེབས་སོང་། གནས་སྐབས་སྐྱོ་པོ་ཞེ་པོ་དེ་འདྲ་བྱུང་བ་རེད་དེ། ཡིན་ནའི་ད་བར་སྐབས་ནས་གང་ལྟར་ང་ཚོ་སྤྱིའི་དཀའ་ངལ་འཕྲད་ཡོང་དུས་ཙང་ནས་ང་ཚོ་ཚང་མ་ལོག་གི་སེམས་ཤུགས་དཔེ་གོང་བུ་གཅིག་གྱུར་བྱས་ནས་ད་བསྡད་བསྡད་ཡ་ཅིག་བོད་ནང་ལ་ཡིན་ནའི་ད་གང་ལྟར་ཆོལ་ཁ་གསུམ་གྱི་གཅིག་སྒྲིལ་སྔར་ཆོས་རྒྱལ་ཚོའི་སྐབས་ལ་ཡོད་པ་ནང་བཞིན་བཟོ་འདྲ་ཞིག་ཧ་ལམ་ལབ་ཆོག་ད་ཧ་ལས་པའི་ད་གཅིག་སྒྲིལ་གཅིག་གྱུར་གཅིག་སྒྲིལ་གྱི་དམ་ཚིག་ཧ་ལས་པ་རེད། ང་ཚོ་བཙན་བྱོལ་ཡོད་མཁན་ཚོ་ཆ་བཞག་ནས་འོ་ད་ཅིག་ཚང་མ་ལོག་ཆོལ་ཁ་གསུམ་གྱི་སྐབས་རེ་ཏོག་ཏོག་སྐད་ཆ་རེ་ཡོང་གི་རེད། དེ་ད་ཆོས་ཉིད་རེད་པ། ད་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་གོང་བུ་གཅིག་གྱུར་ཧ་ལས་པ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་འདིར་ཆ་བཞག་ནས་ཁྱེད་རང་ཚོ་དེ་ད་གང་ལྟར་ལྷག་བསམ་གཅིག་ཏུ་དཀར་བའི་ཐོག་ནས་འདིར་བརྟན་བཞུགས་གནང་བྱས་འདུག་ས་རེད། འདི་གིས་བོད་རྒྱ་ཆེ་མི་མང་གི་དད་པ་དམ་ཚིག་གཡོ་བ་མེད་པ་འདི་མཚོན་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཆ་བཞག་ནས་ཁྱེད་རང་ཚོ་འདི་ད་གང་ལྟར་ཚང་མ་ལོག་གི་གཅིག་གྱུར་གྱི་ཐོག་ནས་གང་ལྟར་ང་ཡང་བློ་གཏད་རེ་བ་བཅོལ་བྱས་ད་འདུག་བསྡད་པ་རེད་བ། ང་ཚོ་བཙན་བྱོལ་ཆ་བཞག་ནས་ང་ཚོ་ཐོག་མར་ཞིག་གི་བཙན་བྱོལ་ལ་སླེབས་འགྲོ་དེ་དངོས་གནས་ངོ་ཤེས་པ་ཨེ་ནི་ས་དང་གནམ་མ་གཏོགས་མེད་པའི་བཟོ་འདྲ་ཞིག་རེད། དེ་རེད། ཡིན་ནའི་ཅིག་ཚང་མ་ལོག་གི་སེམས་ཤུགས་རུ་སྐྱེད། ཅིག་ངས་ཚང་མ་ཅིག་པའི་འབོད་སྐུལ་རུ་བྱས། ཅིག་བྱས་ནས་ད་ང་ཚོ་ལོ་60ལྷག་ཅིག་ཕྱིན་པའི་རིང་དེ་ལ་ང་ཚོ་བཙན་བྱོལ་བ་དེ་ཡིན་དེ། འཛམ་བུ་གླིང་འདི་སྒང་ལ་བཙན་བྱོལ་བ་ས་ཡ་བྱེ་བ་མང་པོ་ཡོད་རེད། རེད་དེ་ཡིན་ནའི་ང་ཚོ་བོད་མི་ནང་བཞིན་གཅིག་གི་བཙན་བྱོལ་བ་བོད་ཀྱི་རྡོག་འགྲིལ་པོ་ཞིག་ཡོད་བསྡད་པ་ཞིག་ཧ་ལམ་མེད་པར་གདའ། མུ་མཐུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ལ་ཉག་ཕྲ་བའི་དུས་སྐབས་འདིར་གང་ཉིད་མཆོག་སྐུ་ཚེ་ཡུན་རིང་བཞུགས་རྒྱུར་སེམས་ཤུགས་སྐྱེད་བཞིན་ཡོད་ཅེས་དང་། དགུང་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་རྒྱུ་ཡིན་སྐོར་བཀའ་གསང་འདི་ལྟར་ཕེབས་འདུག་བར་སྐབས་ད་ང་དེ་མ་གཞི་དུས་དུས་ལ་མི་གི་སྨན་པས་བརྟག་དཔྱད་བྱེད་ཀྱི་ཡོད་རེད། ཟ་ད་ད་ནི་ཉེ་ཆར་ང་མི་གི་བརྟག་དཔྱད་ཆ་ཆེན་ཞིག་བསྡད་དེ་ནང་ལ་ཨ་ནི་ཟུངས་ཁྲག་ཅིག་བརྩི་གི་འདུག་ག་ཟུངས་ཁྲག་ཟེར་ཅིག་ཁོ་བ་སླ་ཏོག་ཙམ་མར་ཆག་བསྡད་པ་ཅིག་དེ་ཡང་ཕར་བཞག་སྟེ། ཨེམ་ཆི་ཚོས་དགའ་པོ་ཞེ་དྲག་བྱེད་ཀྱི། དེ་བཞིན་དུ་ཅིག་ལུས་པོ་དང་བརྟག་དཔྱད་རུ་ཆ་ཚང་ཞིག་མི་རིགས་གཅིག་རྐང་འཛིན་ཚོའི་གྲས་བརྟག་དཔྱད་བྱས་ཞེས་བྱས་པ་རེད། ཞེ་དྲག་ཡག་པོ་འདུག་ས། བྱས་ཙང་ཀ་ཁྱེད་རང་ཚོས་ནི་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱག་ཡ་དེ་ཅིག་ད་གང་ལྟར་འདའི་དུས་ཚོད་དེ་ངས་དེ་མི་དགོས་རུ་བཤད་བྱས་འདུག་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། གང་ལྟར་བོད་བསྟན་སྲིད་ཉག་ཕྲ་བོ་དེ་འདྲའི་ཅིག་གི་དུས་ཚོད་དེ། དེ་དག་ང་ཚེ་རིང་པོ་ཞིག་མ་བསྡད་ན་ད་ཁྱོན་ནས་འགྲིག་མ་སོང་བསམ་ནས་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། དེ་ཤེས་སོང་ང་། བྱས་ཙང་ཀ་ཨ་ནི་གཟུགས་པོའི་ཆ་ནས་སྨན་པ་ཚོས་གཟུགས་པོ་ཡག་རུ་ཕྱིན་ཤག་ཡག་ཤག་འདུག་འདུག་ལབ་སོང་། ང་རའི་སེམས་ཤུགས་རུ་དཔེ་སྐྱེས་བསྡད་ཡོད། ས་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད་ཤེས་སོང་ང་། ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། ཐེངས་འདིའི་བརྟན་བཞུགས་དང་འབྲེལ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་པད་མ་བདེ་ལེགས་ལགས་ཀྱིས་གསུངས་དོན། སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་དེ་ཚོགས་པ་ཁག་ལྔ་གི་ཐོག་ནས་འདུག་ཟེར་རེད། ད་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་བྱས་ནས་ས་གནས་ཁག་མཉམ་འབྲེལ་15་དང་དེ་ག་ནང་བཞིན་པའི་སྤྱི་མཐུན་མཉམ་འབྲེལ་བྱས་འབྲུག་སྡོད་བོད་མི་བྱས་དེ་ག་ནང་བཞིན་པའི་ཤོང་དགའ་ལྡན་ཆོས་འཁོར་གླིང་གི་དགོན་པ་བྱས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བྱས་འོ་ད་འདི་འདྲ་གི་ཚོགས་པ་ཁག་ལྔ་གི་མཉམ་འབྲེལ་ཐུན་མོང་གི་ཐོག་ནས་འདུག་བཟོས་པ་རེད། ཨ་ནི་དེ་རིང་ད་ཚོགས་ཆུང་གི་ནང་ལ་ཡ་ཁོངས་སོ་སོ་གི་ཨ་ནི་དཔལ་ལྡན་ཚོགས་གཙོ་དེ་ཚོ་ང་ཚོ་འདི་ནང་ལ་ཚོགས་ཆུང་བྱས་ནས་འདུག་འདི་རེད་ཟེར་ཞུ་བ་ཡིན། རྩ་བའི་གི་ད་རིང་གི་རྡོ་རྗེ་སློབ་དཔོན་འདི་སྐྱབས་རྗེ་ཇོ་གོང་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་ད་བོད་ཀྱི་བླ་ཆེན་ཆོས་ལུགས་ཆོས་བརྒྱུད་ཆེན་པོ་ལྔ་གི་ཡ་བླ་ཆེན་རྣམ་པ་ཚོ་གདན་འདྲེན་ཞུ། དེའི་ཐོག་ནས་འདི་བྱས་འོང་དུས་སྒྲུབ་བརྒྱུད་རིག་འཛིན་གཏེར་བདག་གླིང་པ་གི་ཨ་ནི་ཚེ་སྒྲུབ་ཡང་སྙིང་ཀུན་འདུས་ཀྱི་ཐོག་ནས་ཨ་ནི་དཀྱིལ་འཁོར་འདུག་བྱས་ནས་ད་ཉི་མ་ལྔ་ལ་ཡར་སྒྲུབ་བཞག་གནང་ནས་འདུག་བྱས་ནས་མཐའ་མ་གི་གནད་དོན་དེ་འདུག་ཆགས་ཡོད་རེད་ཟེར་ཞུ་བ་ཡིན་ལགས། ད་ལན་རྒྱལ་བའི་བརྟན་བཞུགས་དང་འབྲེལ་བའི་ཐུན་མོང་གི་སྔོན་འགྲོའི་ཆོ་ག་ཁག་ཅིག་ཉེ་དུས་ཕྱི་ཚེས་9་ཉིན་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་ཚེ་སྒྲུབ་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྙིང་མ་ཐེག་ཆེན་རྣམ་གྲོལ་གླིང་གི་སྐྱབས་རྗེ་གྱང་ཁང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་གཡུང་དྲུང་བོན་གྱི་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ས་སྐྱ་རྫོང་གསར་བཤད་གྲྭའི་གདོང་ཚང་ཞབས་དྲུང་རིན་པོ་ཆེ་མཆོག་བཀའ་བརྒྱུད་འཛི་སྒར་དགོན་པའི་འཛི་སྒར་མཆོག་སྤྲུལ་རིན་པོ་ཆེ་མཆོག་བཅས་ལ་གུང་ཚིགས་འདེགས་འབུལ་ཞུས་ཡོད་པ་རེད། བཞུགས་སྒར་དུ་དེ་རིང་གི་བརྟན་བཞུགས་ཉིན་མོ་དུ་ཆེད་དུ་ཕེབས་པའི་བླ་ཆེན་དང་བླ་ཚབ་ཁོང་རྣམ་པར་བཀའ་ཤག་གི་ཚོགས་ཁང་དུ་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་བོན་པོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། བཀའ་བརྒྱུད་སྤྱི་འཐུས་བླ་མ་ཀུན་དགའ་བསོད་སྟོབས་ལགས། ད་ནང་བཞིན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལུང་རྟོགས་ལགས་བཅས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་འདུག་སྲིད་ཚབ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བར་བརྟེན་རྡ་སར་མེད་པ་དང་། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ཤེས་རིག་ནང་སྲིད་བདེ་སྲུང་འཕྲོད་བསྟེན་བཅས་ལས་ཁུངས་ཁག་གི་བཀའ་བློན་རྣམ་པས་བླ་སྤྲུལ་རྣམ་པར་བཀའ་ཤག་གི་ཚབ་ཞུས་ནས་གསོལ་ཚིགས་འབུལ་ལམ་ཞུས་ཡོད་སྐོར་གསུངས་པ་དང་། བཀའ་ཤག་གིས་འཚམས་ཞུའི་མཇལ་དར་དང་ཕྱག་རྟགས་ཕུལ་གནང་འདུག། ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱི་སྣེ་ཁྲིད་འོག་ཧྥ་རན་སི་དང་དབྱིན་ཡུལ་བཅས་སུ་བོད་དོན་ཞི་བའི་གྲོས་མོལ་སྐོར་སྐྱོད་ལས་འགུལ་གནང་བཞིན་པ་རེད་འདུག། ཉེ་སྔོན་གཟའ་ཉི་མའི་ཉིན་ནས་འགོ་བཙུགས་ཏེ་ས་གནས་དེ་གཉིས་སུ་བདེན་པའི་མེ་ལྕེ་འཁྱེར་ཞིང་། ལས་འགུལ་བ་ཁོང་རྣམ་པས་ཧྥ་རན་སི་རྒྱལ་ས་པེ་རིས་དང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་བཅས་སུ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་འབོད་གནང་བ་དང་། གྲོང་ཁྱེར་དེ་གཉིས་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་རྒྱ་ཞི་མོལ་སླར་གསོ་ཡོང་བའི་རེ་སྐུལ་གྱི་ཞུ་སྙན་ཡང་ཕུལ་འདུག། The letter is a peace message and dialogue for peace between Dalai Lama delegation and Chinese President Xi Jinping. གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གི་གཙུག་ལག་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་ལས་ཁག་ཅིག་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཤེས་ཡོན་བསྟི་གནས་ཁང་ཁག་ཅིག་བཅས་ཀྱི་ཤེས་ཡོན་མི་སྣ་ཁག་ཅིག་སོ་སོར་མཇལ་འཕྲད་ཀྱིས་བཀའ་སློབ་དང་བཀའ་འདྲི་གོང་སྐོར་ལ་བཀའ་ལན་སྩལ་འདུག། ཧི་མ་ཅལ་མངའ་སྡེ་གཙུག་ལག་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་ལས་ཁག་ཅིག་གིས་གཙུག་ལག་སློབ་གྲྭ་འདིའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་རྒྱ་གར་གྱི་གནའ་བོའི་རིག་གནས་སླར་གསོ་དང་འབྲེལ་བའི་སློབ་ཚན་གཏན་འབེབས་གནང་ཡོད་པའི་སྐོར་སྙན་སེང་ཞུས་པར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་མཛད་པ་དང་སྦྲགས། དེང་དུས་ཀྱི་ཤེས་ཡོན་ལམ་ལུགས་འདིས་ཕྱི་དངོས་པོ་ཡར་རྒྱས་ཐོག་ལ་ཕན་ཐོགས་ཀྱི་ཡོད་པ་དེའི་ཐོག་ནང་སེམས་ཞི་ཞིང་དུལ་བ་ཡོང་ཆེད་དུ། རྒྱ་གར་གྱི་གནའ་བོའི་རིག་གནས་དེ་གལ་ཆེན་པོ་ཡིན་པར་བརྟེན། གནའ་བོའི་རིག་གཞུང་དེ་དག་སླར་གསོའི་ཆེད་དུ་ཐུགས་སྣང་གནང་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། Out of 7 billion human being, only this country have the potential. So now, time come. We are now beginning of 21st century. Now it is our responsibility to start this ancient Indian knowledge in modern India. Then I think the result we will see after 20 years, 30 years. New generation who have deeper knowledge these things, then I think really, personally, they also more peaceful minded, with inner strength, and then share with other people. Then I think end of this century could be more peaceful through inner peace. ཡང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཤེས་ཡོན་བསྟི་གནས་ཁང་འདྲ་མིན་ནང་ཕྱག་ལས་གནང་མཁན་གྱི་ཤེས་ཡོན་མི་སྣ་ཁག་ཅིག་དང་ལྷན་དུ། ནང་ཆོས་དང་ཤེས་ཡོན་སློབ་གསོ། ཆོས་ལུགས་མཐུན་སྒྲིལ་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་བཀའ་བསྡུར་མཛད་པའི་སྐབས། འཛམ་གླིང་འདིའི་ཐོག་གནས་པའི་འགྲོ་བ་མི་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། Our society, materialistic society, because our education very much oriented about material value. So the whole society, materialistic life, materialistic culture. རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གསོ་བ་རིག་པའི་ཉིན་མོ་སྲུང་བརྩི་དང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་དྲུག་པ་དབུ་འབྱེད་གནང་ཡོད་པ་རེད། ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་རྒྱ་གར་གཞུང་ཨ་ཡུཤ་ལྷན་ཁང་གི་དྲུང་ཆེ་ལས་འཕར་སྐུ་ཞབས་པྲ་མོད་ཀུ་མར་པ་ཐག་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྒྱ་གར་དབུས་སྨན་པའི་ལྷན་ཚོགས་ཀྱི་གསོ་བ་རིག་པའི་ཚོགས་མི་སྐུ་ཞབས་པད་མ་འགྱུར་མེད་ལགས་བཅས་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་རྒྱལ་བའི་བླ་ཞབས་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ལ་གསོ་བ་རིག་པ་སྨན་པའི་ལྷན་ཚོགས་ཀྱི་སྤྱི་མོས་ཐོག་གཡུ་ཐོག་གཟེངས་རྟགས་ཕུལ་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་སྨན་རི་གླིང་གསོ་རིག་འབུམ་བཞིའི་མཐོ་སློབ་དང་རྡོར་གླིང་ལྕགས་པོ་རི། དེ་ག་ནང་བཞིན་སོག་ཡུལ་སོགས་ནས་བོད་རིགས་དང་བོད་རིགས་མ་ཡིན་པའི་གསོ་རིག་སྨན་པ་དང་སློབ་ཕྲུག་སོགས་ཚོགས་བཅར་བ་མི་གྲངས་70་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དེའི་ཐོག་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། གསུང་འཕྲིན་ནང་གཙོ་བོ་བོད་ཀྱི་གསོ་བ་རིག་པ་ཞེས་པའི་རིག་པའི་གཞུང་ལུགས་དེ་དག་དེང་དུས་ཀྱི་ཚན་རིག་འཕེལ་རྒྱས་དང་བསྟུན་འཕྲུལ་ཆས་ཀྱིས་བརྟག་དཔྱད་བྱས་ཏེ་ཕན་ནུས་ཚན་རིག་ཐོག་ནས་ར་སྤྲོད་དང་ཕྱི་ནང་གསོ་རིག་གི་ལེགས་ཆ་ཕན་ཚུན་སྤེལ་རེས་ཀྱི་ལམ་ནས་བོད་ཀྱི་གསོ་བ་རིག་པ་དེ་ཉིད་འཛམ་གླིང་ལ་ཁ་ཕྱོགས་ཏེ་འཕེལ་རྒྱས་ཡོང་ཐབས་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་ཕེབས་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་ནང་ཕྱི་ལོ་2019་ལོའི་ཨེ་ཤེ་ཡ་རྣམ་དཔྱོད་ཀྱི་ལྟེ་གནས་ཁག་གི་མངའ་ཁུལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་གོ་སྒྲིག་གནང་བའི་ཚོགས་འདུ་འདིའི་བརྗོད་གཞི་ནི། ཕྱིར་དྲན་གྱི་བཀོད་པ་བསྐྱར་སྐྲུན། དངོས་རྫས་རགས་པ་དང་བྱུང་རབས་རྒྱས་བཤད། མི་སེར་སྤེལ་བའི་རིང་ལུགས་ཀྱི་ཤུལ་བཞག་ཞེས་པ་ཡིན་འདུག་ལ། ཚོགས་འདུ་དེ་བཞིན་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། རྒྱ་གར་གྱི་གཅིག་སྡུད་བློན་ཆེན་ཟུར་པ་སྐུ་ཞབས་རམ་ཇེད་མ་ལ་ནི་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་རྣམ་གཉིས་ནས་དམ་པ་ཁོང་གི་ནང་མི་ཡོངས་ལ་ཐུགས་གསོའི་གསུང་འཕྲིན་ཞིག་ཀྱང་གནང་ཡོད་པ་རེད། ཡང་རེས་གཟའ་མིག་དམར་ཉིན་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ས་གནས་BJP་སྲིད་དོན་ཚོགས་པའི་ཚོགས་མི་སྐུ་ཞབས་བལ་དེབ་སིང་ཏོ་མར་གྱིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་གིས་འཚམས་གཟིགས་གནང་བ་དང་སྦྲགས། གཞུང་ལམ་ཨ་མ་ནས་གཞིས་ཆགས་བར་གྱི་འགྲོ་ལམ་གང་མགྱོགས་བསྐྱར་གསོ་གནང་རྒྱུ་དང་མ་འོངས་པར་དཀའ་ངལ་གང་འཕྲད་ཀྱང་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ནང་ཉིན་གྲངས་དྲུག་གི་རིང་ཨ་རིའི་གྲོས་ཚོགས་ནས་བོད་དོན་སྲིད་བྱུས་གསར་པ་གཏན་འབེབས་ཡོང་ཆེད་དུ་རྒྱབ་སྐྱོར་འབོད་སྐུལ་གྱིས་མཚོན་པའི་ཨ་རིའི་ནང་གི་ཉམས་ཞིབ་ལྟེ་གནས་ཁང་དང་ས་གནས་བོད་མི་ཚོ་ལ་གསུང་བཤད་སོགས་ཀྱི་ལས་རིམ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌའེན་ཕཱིན་སི་ཊིན་མཆོག་དང་གྲོས་ཚོགས་འཐུས་མི་ཨན་ཌི་ལེ་ཝིན་མཆོག་དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ཝརན་བུ་ཁེ་ནན་མཆོག་གྲོས་ཚོགས་འཐུས་མི་ལིན་སི་གྷི་རེ་ཧམ་མཆོག་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་སེམ་བྷྲའུན་བེག་དང་མཇལ་འཕྲད་ཀྱིས་ བོད་དོན་སྲིད་བྱུས་གསར་པའི་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་བ་དང་། མི་སྣ་ཁོང་རྣམས་ནས་ཀྱང་བོད་དོན་སྲིད་བྱུས་གསར་པ་གཏན་འབེབས་ཡོང་ཆེད་དུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། ཡང་ཨ་རིའི་ནང་གི་Strategic and International Studies་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་དུ་ཚོགས་བཅར་བ་མི་གྲངས་150་ཙམ་ལ་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་ཆོས་དད་རང་དབང་གི་གལ་གནད་སྐོར་ལ་གཏམ་བཤད་གནང་ཡོད་པ་རེད། Religion and spirituality is a matter of heart and mind. You cannot force someone to follow a particular religion or particular god. You cannot bias someone to follow a particular god or particular church. It has to be from within. And as far as Tibetan people are concerned, for hundreds of years, Dalai Lamas have been the symbol of our civilization, symbol of our nation, symbol of our identity, and we are inseparable. Hence, 15th Dalai Lama will come and 16th, 17th will come, and it will always be recognized by the Tibetan people, and he will always be the manifestation of Buddha in Tibet. ཨ་རིའི་མང་གཙོ་མཉམ་འབྲེལ་ཚོགས་པའི་ངོས་ནས་སྲིད་སྐྱོང་མཆོག་ལ་གྲོས་ཚོགས་སུ་སྣེ་ལེན་འདུ་འཛོམས་ཤིག་ཀྱང་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཀྱང་ཕེབས་ཏེ་བོད་དོན་སྐོར་གྱི་གསུང་བཤད་དང་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིཌ་པ་རའི་སི་མཆོག་དང་ཇིམ་མེག་གྷ་ཝརན་མཆོག་རྣམ་གཉིས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། སྲིད་སྐྱོང་མཆོག་གིས་ཨ་རིའི་Washington Post་སོགས་གསར་ཁང་ཁག་ཅིག་གི་གསར་འགོད་པར་བོད་དོན་སྲིད་བྱུས་གསར་པ་དང་བོད་ཀྱི་གནད་དོན་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་། མི་ནི་སོ་ཊའི་བོད་རིགས་མང་ཚོགས་400་ལྷག་འདུ་འཛོམས་སར་གསུང་བཤད་དང་མང་ཚོགས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། ལས་འགུལ་སྤེལ་དགོས་སྐོར་དང་ཡང་། ལས་འགུལ་ག་ཚོད་སྤེལ་བ་ཡིན་ནའི་ཡག་གི་རེད། ལས་འགུལ་སྤེལ་བ་ལ་ངས་ཁ་སང་སྔོན་མ་ནས་ཞུས། ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་དགོས་རེད་ཟེར་ཞེས་བཀའ་ཤག་ལམ་སྟོན་ཡོད་རེད་ད། སུད་སི་ཇི་ནི་ཝ་གྲོང་ཁྱེར་ནང་དུ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42་པའི་ཐོག་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཟུར་ཚོགས་ཤིག་གི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཡར་རྒྱས་བཏང་དང་གཏོང་བཞིན་ཡོད་སྐོར་བརྗོད་བཞིན་པ་དེ་ནི་མིང་ཙམ་ཞིག་ལས་དོན་དངོས་ཐོག་བོད་མིར་ཕན་ཐོགས་ཀྱི་མེད་པ་གསུངས་འདུག། དྲུང་ཆེ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་མཐུན་རྐྱེན་དང་འཛུགས་སྐྲུན་ཡར་རྒྱས་བཏང་དང་གཏོང་བཞིན་པ་དེ་དག་བོད་མིའི་རིག་གཞུང་དང་ས་གནས་ཀྱི་ཁོར་ཡུག་ད་ག་ནང་བཞིན་བོད་མིའི་དཔལ་འབྱོར་ཡར་རྒྱས་སོགས་ཀྱི་ཐོག་ལ་ཕན་ཐོགས་གང་ཡང་མེད་པ་ནི་ཡར་རྒྱས་ཀྱི་ངོ་བོར་བརྩི་གི་མེད་པ་གསུངས་འདུག། ཟུར་ཚོགས་དེའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་ཀའེ་མུ་ལར་ལགས་ཀྱིས། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་གྲྭ་བློ་བཟང་ཐབས་མཁས་ལགས་དང་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་རྡོ་རྗེ་ལགས། རྔ་པ་རྫོང་སྤྲོ་ཚིགས་དགོན་པའི་གྲྭ་ཐུབ་པ་ལགས་བཅས་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ནག་ཉེས་གང་རིགས་བཙུགས་ཡོད་མེད་དང་ས་གནས་གང་དུ་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མ་བྱུང་བར་ལྷག་ཡོད་པ་དང་། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་བཏང་བ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་འཛིན་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་སྐོར་གསུངས་འདུག། ཚོགས་འདུ་དེའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་སྐུ་ཚབ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཚོགས་པ་ཁག་ད་ག་ནང་བཞིན་རྒྱ་ནག་གཞུང་གི་སྐུ་ཚབ་སོགས་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།